ཡ་ད་དེ་རིང་ང་ཚོ་དབང་འདུག་ཨ་ས། དབང་ལ་འགྲོ་འདོད་ཡོད་ང་ཚོ་ལ་མ། ཁོང་ཚང་པའི་བ་སི་དེ་དེ་ཤག་ད་ང་ཚོ་དབང་ལ་འགྲོ་འདོད་ཡོད། ཡ་ད། ནང་ནས་བ་སི་ཞོན་པ་བ་སི་ནས་ཊེན་ཞོན་པ་ཊེན་ནས་ད་དེ་ལ་བ་སི་ལ་སོང་། ད་དེ་ནས་སི་ཊེ་ཤན་བཞི་འགྲོ་སླེབས་ཚར་རེད། ཡ་ཡ། ཐེངས་མ་གསུམ་བྱེད་དགོས་རང་འདུག་ཡ། ཡ་ཡ། ང་ཚོ་དེ་རིང་ཊེན་མི་འདུག་ཨེ་ཧོ་སི་མི་འདུག་ཨང་། ནམ་ཟེ། དེ་འདྲ་ཤེས། དེ་མི་དེ་ད། ག་ལ་བ་དེ་ཤུ་ད་ཅིག་ལབ། ག་དུས་ད། ལ་ད་འདི་མ་རེད་ཅིག་ལ་ད། གདོང་པ་དུ་ད་ཨ་མ་གདོང་པ་དུ་ད། ཁྱོད་མིང་ག་རེད། དེ་ནས་དེ་རིང་ང་ཚོ་རིན་པོ་ཆེ་ཆེད་དུ་གནང་བའི་ལས་དེ་འདི་ཞིག་བསགས་དུས་ཨ་ནི་ས་གནས་མི་མང་གི་རེ་བ་ནང་བཞིན་ཡུལ་དུ་ན་ཡག་པོ་འདུག་བསམ་སོང་། དེ་ནས་འདི་ནང་ལོགས་ལ་ཨ་ནི་ངས་དང་ཨ་ནི་ད་ལྟ་ཡུལ་ལ་སླེབས་པའི་མཛད་སྒོ་འཐུས་མི་མང་པོ་ཞིག་འདུག་དེ་ནས་གཞུང་ཚབ་མ་ཞིག་ནས་རྣམ་པ་ཐམས་ཅད་ལ་ཡིད་ཁ་ཡོད། དེ་སོང་ཙང་ད་ལྟ་མཛད་སྒོ་དང་བསྐྱར་ཕེབས་ཕུལ་དགོས་མཁན་ནད་པ་ལ་སོགས་པ་དེ་འདྲ་ཡོད་ན་བཀའ་མོལ་ཞིག་ཞུ་ཐུབ་ན་ད་ལྟ་དེང་གི་དུས་ནས་འཚང་ཁ་མ་བརྒྱབ་པའི་ཐོག་ནས་ཡིན་ན་ཡང་ཕེབས་རོགས་གནང་། དེ་དང་གཅིག་མཚུངས་དེ་ནས་ང་ཚོ་གི་རྣམ་པ་ཐམས་ཅད་ལ་ཞལ་ལག་སྟབས་བདེ་ཅིག་དང་། དེ་ནས་འཐུང་ཆུ་ཀ་ཕི་ལ་སོགས་པ་དང་ཞིག་དེ་དང་མཉམ་དུ་རྣམ་པ་ཐམས་ཅད་ཀྱི་རྗེས་སུ་རྩ་ལ་ཞི་བདེ་འབུལ་ས་དེ་སྒོར་དེ་ཡང་ཐུགས་རྗེ་གནང་རོགས་གནང་ཟེར་ཏེ་གསུངས་པ་ཡིན། དེ་རིང་ལ་ཚ་དུས་འཚང་ཁ་མེད་པའི་ཐོག་ནས་རྣམ་པ་ཐམས་ཅད་མཛད་སྒོ་དང་བཀའ་ཕེབས་ཕུལ་དགོས་མཁན་ས་ཐག་རིང་པོ་ལ་ཕེབས་དགོས་མཁན་ཚང་མ་ད་ང་ཚོ་རིན་པོ་ཆེ་ལ་ལོ་རྒྱུས་མང་པོ་ཞུ་གི་འདུག་ཡིན་ན་ཡང་ད་ཚང་མས་འདི་ནས་ཕེབས་བཞག་དུས་མི་མང་གི་རེ་འདུན་ཞུ་གི་འདུག་ན་ཡག་པོ་འདུག་བསམ་མང་པོ་ཞུ་གི་ཡོད། ང་ཅིག་ལྟ་དུ་འགྲོ་རེད། ང་ལ་མི་ལྟ་དུ་མ་ཟེར། ང་ལ་དུ་མ་ཟེར། Oh, das ist Lacaune. Pourquoi il m'a pas touché mes cheveux ? ཡ་དེ་ཡར་ཨ་ལུ་པུ་རི་བཙོང་འདུག་ཨ་ལུ་པུ་རི་མངར་ཞིག་ལ་ཡོད་པ། ཡ་ག་ལ་སྐད་ཆ་ཟེར། ག་ཆེན་མཁྱེན་པ། བསྟེན་པ་སྟེ། སློབ་དཔོན་ཁྱེད་ནས། སློབ་དཔོན་ཁྱེད་ནས། ཡོངས་སུ་གསོལ། ཡོངས་སུ་གསོལ། བྱང་ཆུབ་ཆེན་པོ། བྱང་ཆུབ་ཆེན་པོ། སུ་བསྟན་པ། སུ་བསྟན་པ། གསུང་བདག་དང་། བདག་ལ་སྩོལ། བདག་ལ་སྩོལ། ཐར་པ་ཆེན་པོའི། ཐར་པ་ཆེན་པོའི། གྲོགས་མཆོག་ཏུ། གྲོགས་མཆོག་ཏུ། མགོན་པོ་བདག་ནི། མགོན་པོ་བདག་ནི། གཞུག་ཏུ་གསོལ། གཞུག་ཏུ་གསོལ། ག་ཆེན་ཁྱོད་དང་། ག་ཆེན་མཁྱེན་པ། བསྟེན་པ་སྟེ། བསྟེན་པ་སྟེ། སློབ་དཔོན་ཁྱེད་ནས། སློབ་དཔོན་ཁྱེད་ནས། ཡོངས་སུ་གསོལ། ཡོངས་སུ་གསོལ། བྱང་ཆུབ་ཆེན་པོ། བྱང་ཆུབ་ཆེན་པོ། སུ་བསྟན་པ། སུ་བསྟན་པ། མགོན་པོ་ཆེན་པོ། མགོན་པོ་ཆེན་པོ། བདག་ཙམ་པོ། བདག་ཙམ་པོ། དམ་ཚིག་འདི་ཉིད། དམ་ཚིག་འདི་ཉིད། བདག་ལ་སྩོལ། བདག་ལ་སྩོལ། བྱང་ཆུབ་སེམས་ཀྱང་། བྱང་ཆུབ་སེམས་ཀྱང་། བདག་ལ་སྩོལ། བདག་ལ་སྩོལ། སངས་རྒྱས་ཆོས་དང་། སངས་རྒྱས་ཆོས་དང་། དགེ་འདུན་ཏེ། དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་། སྐྱབས་གསུམ་དག་ཀྱང་། བདག་ལ་སྩོལ། བདག་ལ་སྩོལ། ཐར་པ་ཆེན་པོ། ཐར་པ་ཆེན་པོ། གྲོགས་མཆོག་ཏུ། གྲོགས་མཆོག་ཏུ། མགོན་པོ་བདག་ནི། མགོན་པོ་བདག་ནི། གཞུག་ཏུ་གསོལ། གཞུག་ཏུ་གསོལ། ག་ཆེན་ཁྱོད་དང་། ག་ཆེན་ཁྱོད་དང་། བསྟེན་པ་སྟེ། བསྟེན་པ་སྟེ། སློབ་དཔོན་ཁྱེད་ནས། སློབ་དཔོན་ཁྱེད་ནས། ཡོངས་སུ་གསོལ། ཡོངས་སུ་གསོལ། བྱང་ཆུབ་ཆེན་པོ། བྱང་ཆུབ་ཆེན་པོ། སུ་བསྟན་པ། སུ་བསྟན་པ། མགོན་པོ་ཆེན་པོ། མགོན་པོ་ཆེན་པོ། བདག་ཙམ་པོ། བདག་ཙམ་པོ། དམ་ཚིག་འདི་ཉིད། དམ་ཚིག་འདི་ཉིད། བདག་ལ་སྩོལ། བྱང་ཆུབ་སེམས་ཀྱང་། བྱང་ཆུབ་སེམས་ཀྱང་། བདག་ལ་སྩོལ། བདག་ལ་སྩོལ། སངས་རྒྱས་ཆོས་དང་། སངས་རྒྱས་ཆོས་དང་། དགེ་འདུན་ཏེ། དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་། སྐྱབས་གསུམ་དག་ཀྱང་། བདག་ལ་སྩོལ། བདག་ལ་སྩོལ། ཐར་པ་ཆེན་པོའི། ཐར་པ་ཆེན་པོའི། གོ་མཆོག་ཏུ། གོ་མཆོག་ཏུ། གང་འདོད་བདག་ནི། གང་འདོད་བདག་ནི། གཞུག་ཏུ་གསོལ། གཞུག་ཏུ་གསོལ། དེ་ལ་གསོལ་བ་བཏབ་ནས་རྒྱུད་དག་པར་བྱ་བའི་སླད་དུ། འདི་སྐད་ལ་རྒྱན་ལས་སུ་བླ་མ་དང་གཉིས་སུ་མེད་པའི་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ལ། རྩ་གསུམ་རྒྱལ་བ་རབ་འབྱམས་ཀྱིས་བསྐོར་བ་སྤྲིན་གྱི་ཕུང་པོ་གཏིབས་པ་ལྟར། སངས་རྒྱས་ཆོས་དང་། སངས་རྒྱས་ཆོས་དང་། ཚོགས་མཆོག་ལ། ཚོགས་མཆོག་ལ། བྱང་ཆུབ་བར་དུ། བྱང་ཆུབ་བར་དུ། སྐྱབས་སུ་མཆི། སྐྱབས་སུ་མཆི། རང་གཞན་དོན་ནི། རང་གཞན་དོན་ནི། རབ་བསྒྲུབ་ཕྱིར། རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི། བྱང་ཆུབ་སེམས་ནི། བསྐྱེད་པར་བགྱི། བསྐྱེད་པར་བགྱི། བྱང་ཆུབ་མཆོག་གི། བྱང་ཆུབ་མཆོག་གི། སེམས་ནི་བསྐྱེད་བགྱིས་ནས། སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད། བདག་གི་དོན་དུ་གཉེར། བདག་གི་དོན་དུ་སྒྲུབ། བྱང་ཆུབ་སྤྱོད་མཆོག་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར། འགྲོ་ལ་ཕན་ཕྱིར། སངས་རྒྱས་འགྲུབ་པར་ཤོག་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ། བདག་སྐྱབས་མཆི། བདག་སྐྱབས་མཆི། སྡིག་པ་ཐམས་ཅད། སྡིག་པ་ཐམས་ཅད། སོ་སོར་བཤགས། སོ་སོར་བཤགས། འགྲོ་བའི་དགེ་ལ། འགྲོ་བའི་དགེ་ལ། རྗེས་ཡི་རང་། རྗེས་ཡི་རང་། སངས་རྒྱས་བྱང་ཆུབ། སངས་རྒྱས་བྱང་ཆུབ། ཡིད་ཀྱིས་བཟུང་། ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་། སངས་རྒྱས་ཆོས་དང་། ཚོགས་མཆོག་ལ། ཚོགས་མཆོག་ལ། བྱང་ཆུབ་བར་དུ། བྱང་ཆུབ་བར་དུ། སྐྱབས་སུ་མཆི། སྐྱབས་སུ་མཆི། རང་གཞན་དོན་ནི། རང་གཞན་དོན་ནི། རབ་བསྒྲུབ་ཕྱིར། རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི། བྱང་ཆུབ་སེམས་ནི། བསྐྱེད་པར་བགྱི། བསྐྱེད་པར་བགྱི། བྱང་ཆུབ་མཆོག་གི། བྱང་ཆུབ་མཆོག་གི། སེམས་ནི་བསྐྱེད་བགྱིས་ནས། སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད། བདག་གི་དོན་དུ་གཉེར། བདག་གི་དོན་དུ་གཉེར། བྱང་ཆུབ་སྤྱོད་མཆོག་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར། འགྲོ་ལ་ཕན་ཕྱིར། སངས་རྒྱས་འགྲུབ་པར་ཤོག་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ། བདག་སྐྱབས་མཆི། བདག་སྐྱབས་མཆི། སྡིག་པ་ཐམས་ཅད། སྡིག་པ་ཐམས་ཅད། སོ་སོར་བཤགས། སོ་སོར་བཤགས། འགྲོ་བའི་དགེ་ལ། འགྲོ་བའི་དགེ་ལ། རྗེས་ཡི་རང་། རྗེས་ཡི་རང་། སངས་རྒྱས་བྱང་ཆུབ། སངས་རྒྱས་བྱང་ཆུབ། ཡིད་ཀྱིས་བཟུང་། ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་། སངས་རྒྱས་ཆོས་དང་། ཚོགས་མཆོག་ལ། ཚོགས་མཆོག་ལ། བྱང་ཆུབ་བར་དུ། བྱང་ཆུབ་བར་དུ། སྐྱབས་སུ་མཆི། སྐྱབས་སུ་མཆི། རང་གཞན་དོན་ནི། རང་གཞན་དོན་ནི། རབ་བསྒྲུབ་ཕྱིར། རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི། བྱང་ཆུབ་སེམས་ནི། བསྐྱེད་པར་བགྱི། བསྐྱེད་པར་བགྱི། བྱང་ཆུབ་མཆོག་གི། བྱང་ཆུབ་མཆོག་གི། སེམས་ནི་བསྐྱེད་བགྱིས་ནས། སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད། བདག་གི་དོན་དུ་གཉེར། བདག་གི་དོན་དུ་གཉེར། བྱང་ཆུབ་སྤྱོད་མཆོག་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར། འགྲོ་ལ་ཕན་ཕྱིར། སངས་རྒྱས་འགྲུབ་པར། སངས་རྒྱས་འགྲུབ་པར་ཤོག་རྩ་བའི་ཞལ་སྔགས་གཡས་བརྐྱང་གཡོན་དཀར་བ། སྤྱི་གཙུག་ཏུ་རྟ་མགྲིན་གསུམ་གྱིས་མཚན་པ། དབུ་སྐྲ་ཁམ་སེར་གྱེན་དུ་བརྫེས་པ། ཕྱག་གཡས་གསུམ་དང་རྡོ་རྗེ་ཁ་ཊྭཱཾ་ག་ལ་འཁྲིལ། གཡོན་གཡས་གསུམ་དང་སྡིགས་མཛུབ་མདུང་ཐུང་རྒྱུན་ཞགས་བསྣམས་པ། ཞགས་པས་སྒྲུབ་དཀྱིལ་གྱི་གནས་ལྔ་འདྲེན་པ། ཞལ་མཆེ་བ་གཙིགས་པ། ཞལ་ལ་རེ་རེ་བཞིན་སྤྱན་གསུམ་གསུམ་པ། མི་མགོའི་དཀར་མེ་སྟག་ཤ་ཐུགས་ཀྱིས་བསྐྱོད་པ། ཡེ་ཤེས་ཀྱི་མེ་འབར་བའི་དབུས་ན་བཞུགས་པའི། སངས་རྒྱས་ཆོས་དང་། སངས་རྒྱས་ཆོས་དང་། ཚོགས་མཆོག་ལ། ཚོགས་མཆོག་ལ། བྱང་ཆུབ་བར་དུ། བྱང་ཆུབ་བར་དུ། སྐྱབས་སུ་མཆི། སྐྱབས་སུ་མཆི། རང་གཞན་དོན་ནི། རང་གཞན་དོན་ནི། རབ་བསྒྲུབ་ཕྱིར། རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི། བྱང་ཆུབ་སེམས་ནི། བསྐྱེད་པར་བགྱི། བསྐྱེད་པར་བགྱི། བྱང་ཆུབ་མཆོག་གི། བྱང་ཆུབ་མཆོག་གི། སེམས་ནི་བསྐྱེད་བགྱིས་ནས། སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད། བདག་གི་དོན་དུ་གཉེར། བདག་གི་དོན་དུ་སྒྲུབ། བྱང་ཆུབ་སྤྱོད་མཆོག་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར། འགྲོ་ལ་ཕན་ཕྱིར། སངས་རྒྱས་འགྲུབ་པར་ཤོག་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ། བདག་སྐྱབས་མཆི། བདག་སྐྱབས་མཆི། སྡིག་པ་ཐམས་ཅད། སྡིག་པ་ཐམས་ཅད། སོ་སོར་བཤགས། སོ་སོར་བཤགས། འགྲོ་བའི་དགེ་ལ། འགྲོ་བའི་དགེ་ལ། རྗེས་ཡི་རང་། རྗེས་ཡི་རང་། སངས་རྒྱས་བྱང་ཆུབ། སངས་རྒྱས་བྱང་ཆུབ། ཡིད་ཀྱིས་བཟུང་། ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་། སངས་རྒྱས་ཆོས་དང་། ཚོགས་མཆོག་ལ། ཚོགས་མཆོག་ལ། བྱང་ཆུབ་བར་དུ། བྱང་ཆུབ་བར་དུ། སྐྱབས་སུ་མཆི། སྐྱབས་སུ་མཆི། རང་གཞན་དོན་ནི། རང་གཞན་དོན་ནི། རབ་བསྒྲུབ་ཕྱིར། རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི། བྱང་ཆུབ་སེམས་ནི། བསྐྱེད་པར་བགྱི། བསྐྱེད་པར་བགྱི། བྱང་ཆུབ་མཆོག་གི། བྱང་ཆུབ་མཆོག་གི། སེམས་ནི་བསྐྱེད་བགྱིས་ནས། སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད། བདག་གི་དོན་དུ་གཉེར། བདག་གི་དོན་དུ། ཐམས་ཅད། བྱང་ཆུབ་སྤྱོད་མཆོག་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར། འགྲོ་ལ་ཕན་ཕྱིར། སངས་རྒྱས་འགྲུབ་པར་ཤོག་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ། བདག་སྐྱབས་མཆི། བདག་སྐྱབས་མཆི། སྡིག་པ་ཐམས་ཅད། སྡིག་པ་ཐམས་ཅད། སོ་སོར་བཤགས། སོ་སོར་བཤགས། འགྲོ་བའི་དགེ་ལ། འགྲོ་བའི་དགེ་ལ། རྗེས་ཡི་རང་། རྗེས་ཡི་རང་། སངས་རྒྱས་བྱང་ཆུབ། སངས་རྒྱས་བྱང་ཆུབ། ཡིད་ཀྱིས་བཟུང་། ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་། སངས་རྒྱས་ཆོས་དང་། ཚོགས་མཆོག་ལ། ཚོགས་མཆོག་ལ། བྱང་ཆུབ་བར་དུ། བྱང་ཆུབ་བར་དུ། སྐྱབས་སུ་མཆི། སྐྱབས་སུ་མཆི། རང་གཞན་དོན་ནི། རང་གཞན་དོན་ནི། རབ་བསྒྲུབ་ཕྱིར། རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི། བྱང་ཆུབ་སེམས་ནི། བསྐྱེད་པར་བགྱི། བསྐྱེད་པར་བགྱི། བྱང་ཆུབ་མཆོག་གི། བྱང་ཆུབ་མཆོག་གི། སེམས་ནི་བསྐྱེད་བགྱིས་ནས། སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད། བདག་གི་མགྲོན་དུ་ནི། བདག་གི་མགྲོན་དུ་ནི། བྱང་ཆུབ་སྤྱོད་མཆོག་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར། འགྲོ་ལ་ཕན་ཕྱིར། སངས་རྒྱས་འགྲུབ་པར། སངས་རྒྱས་འགྲུབ་པར་ཤོག་རྩ་བའི་ཞལ་སྔགས་གཡས་བརྐྱང་གཡོན་དཀར་བ་སྤྱི་གཙུག་ཏུ་རྟ་མགྲིན་གསུམ་གྱིས་མཚན་པ་དབུ་སྐྲ་ཁམ་སེང་གྱེན་དུ་བརྫེས་པ། ཕྱག་གཡས་གསུམ་དང་རྡོ་རྗེ་ཁ་ཊྭཱཾ་ག་ལ་བྲིས། གཡོན་གསུམ་དང་སྡིགས་མཛུབ་མདུང་ཐུང་རྒྱུ་ཞགས་བསྣམས་པ། ཞབས་སྐྱིལ་ཀྲུང་གིས་གནས་དང་བཅས་པ། ཞལ་མཆེ་བ་གཙིགས་པ། ཞལ་ལ་རེ་རེ་བཞིན་སྤྱན་གསུམ་གསུམ་པ། གྲི་གུག་དཀར་མོའི་སྟག་ཤམ་ཐུགས་ཀྱིས་བསྐོར་བ། ཡེ་ཤེས་ཀྱི་མེ་འབར་བའི་དབུས་ན་བཞུགས་པའི། ད་མཇལ་ཁ་དཔེ་ཡག་པོ་རག་སོང་། ད་ནང་དུ་འགྲོ། བཱས་འགྲོ་ཙང་ཡིན། ཊེན་ནང་འཛུལ་ཙང་ཡིན། ད་ལཱསྚ་ནང་གི་བཱས་དེ་ལ་ཞོན་དུ་ཡོད། ནམ་ཚོ། ང་ཚོ་བཱས་ཕེབས་པ་རྒྱང་ཤི། ཡ་ད་ནང་བཱས་པོ་ར་བབས། ད་ལམ་ཁ་འགྲོ་དུས་འདི། ད་འདི་ཀོ་ཡིན་པ་འདི། འདི་ཁག་འདི་ཡོད་ས་མཁྲིས་པ་མེད་ས་འདི། ད་ཀོ་ད་རེས་བཙོས་ས་ར་སྐར་མ་5་བཙོས། ཨ་ནི་སྣུམ་ག་རེ་ན་ཡོད། སྣུམ་བླུགས་སྣུམ་ཟ་ས་འདི། ས་ལ་ཌི་རེད་ས་འདི། མཁྲིས་པ་ལ་ཕན་པོ་ར་ཁག་འདི་ཡོད་རེད་ལ་ས། ཨ་ནི་ཀོ་ཡིན། ད་ནང་འགྲོ་དུས་ཡོད། ཡ་ད་ནང་སླེབས་སོང་། ད་བཀྲ་ཤིས་ཁྱོ་ག་ཁ་ལག་བཟོ་ཤི་བི་རི་ཡ་ནི། ད་ཁ་ལག་ཟ་དུས་ཡོང་ཚོ། ད་ནང་སླེབས་སོང་། ད་ཁ་ལག་ཟ་ཡིན་པ། གྲོད་ཁོག་ཡོད་དོ། འདི་ཤོག་ཁ་ལག་ཟ། བི་རི་ཡ་ནི་ཟ་ཟ་ཤོག།